སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟུང་ཁ་ཆེ་ཆོས་གཞིས་མི་གྲངས་སྟོང་ཕྲག་འགའ་བ་ལ་ཆོས་འབྲེལ་འགོ་འཛུགས་བྱུང་ཡོད་པ། རྒྱ་གར་ལྷོ་ཕྱོགས་བོད་མི་རྣམས་ནས་བོད་དོན་ཆེད་རང་ལུས་མེར་སྲེག་གཏོང་མཁན་བསྟན་འཛིན་ཆོས་དབྱིངས་ལགས་ཀྱི་ཆེད་སྨོན་ལམ་གསོག་སྒྲུབ་གནང་བ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་བྱ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2144ཟླ་བ་5པ་གི་ཚེས་24དང་། ཕྱི་ལོ་2017ལོ་སྤྱི་ཟླ་7པ་གི་ཚེས་11རེས་གཟའ་མིག་དམར་རེད། ང་ཚོ་གི་བརྙན་འཕྲིན་ལས་རིམ་པ་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ང་ཆོས་ཅན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཚེས་17ཉིན་ཟུང་ཁ་ཆེ་ཆོས་གཞིས་མི་གྲངས་སྟོང་ཕྲག་འགའ་བ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པ་གི་པཎ་གྲུབ་17གྱི་གསོལ་འདེབས་བཀའ་དྲིན་དང་དགེ་བསྙེན་གྱི་གདམས་པ། བྱང་ཆུབ་སེམས་དཔའ་གདམས་པ། དེ་བཞིན་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་སོགས་བཀའ་དྲིན་སྩལ་གནང་མཛད་ཡོད་འདུག། ༸གོང་ས་མཆོག་གིས་ཆོས་འབྲེལ་མ་གནང་གོང་མང་ཚོགས་ལ་གལ་སྲིད་རིགས་རུས་དབྱེ་འབྱེད་སྤེལ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་འགལ་བ་མ་ཟད་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་བཞིན་ཡོད་ཅེས་སོགས་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་འདུག། ༸གོང་ས་མཆོག་སྤྱི་ཚེས་16ཉིན་ཏེ་རེས་གཟའ་ཉི་མ་གི་སྔ་དྲོ་ལ་དྭགས་ཟུང་ཁ་ལ་ཞབས་སོར་བདེ་བར་འཁོད་གནང་མཛད་དེ་དགའ་ལྡན་ཕོ་བྲང་ཡིག་ཚང་གི་མཐུན་འགྱུར་འོག་ས་དགེ་ལས་གྲུབ་ཟིན་པ་གི་འཕྲོད་བསྟེན་སྨན་ཁང་དབུ་འབྱེད་མཛད་འདུག། ༸གོང་ས་མཆོག་ཚེས་16ཉིན་ཐོག་མར་ལ་དྭགས་རྒྱལ་ས་ལེ་ནས་ཐིམ་ཕུག་གནམ་གྲུ་བརྒྱུད་ཟུང་ཁ་ལ་ཞབས་སོར་བདེ་བར་འཁོད་གནང་མཛད་སྐབས། ས་གནས་རྫོང་དཔོན་དང་ཟུང་ཁ་ནང་ཚོགས་ཀྱི་ཚོགས་གཙོ་ཟུང་ཁ་འཕྲོད་བསྟེན་སྨན་ཁང་དང་གསོ་རིག་ཉམས་ཞིབ་ཁང་གི་འགན་འཛིན་བླ་མ་ཆོས་འཕེལ་བཟོད་པ་ལགས་གཙོས་པའི་ཆེས་མཐོའི་མི་སྣ་ཁག་དང་ས་གནས་ཡུལ་མི་ཚོ་གིས་ཁྱད་པར་གྱི་ཡོ་བྱད་སྣ་ཚོགས་ཐོགས་ཏེ་དགའ་དད་སྤྲོ་གསུམ་ངང་ཕེབས་བསུ་གཟབ་རྒྱས་ཞུས་པ་རེད། ལོ་ངོ་600ལྷག་གི་ལོ་རྒྱུས་ཡོད་པའི་མདོ་སྨད་སྐུ་འབུམ་བྱམས་པ་གླིང་དེ་ཚོང་པ་དང་གཞུང་ལག་འབྲེལ་གྱིས་དཔལ་འབྱོར་བསྡུ་རུབ་བྱེད་ས་ཞིག་ཏུ་འགྱུར་ན་མི་འགྲིག་ཅེས། སྐུ་འབུམ་དགོན་པ་གི་བླ་སྤྲུལ་ལས་སྣེ་དང་གྲྭ་མང་ཡོངས་ཀྱིས་ས་གནས་གཞུང་ལ་རེ་སྐུལ་གྱི་སྙན་ཞུ་ཞིག་ཕུལ་ཡོད་པའི་སྐོར། རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྡུས་བྱས་པ་གསན་གཟིགས་གནང་རོགས་ཞུ། ཕྱི་ཟླ་7པའི་ཚེས་10ཉིན་སྐུ་འབུམ་དགོན་པའི་དགེ་འདུན་པ་ཁག་ཅིག་གིས་ས་གནས་རྒྱ་ནག་གཞུང་གིས་ཚོང་བ་དང་ལག་འབྲེལ་བྱས་ཏེ་སྐུ་འབུམ་དགོན་པ་འདི་དཔལ་འབྱོར་བསྡུ་རུབ་བྱེད་ཡུལ་ཞིག་ཏུ་ངོས་འཛིན་བྱེད་བཞིན་པ་དེར་མོས་མཐུན་མེད་སྐོར་གསུངས་ཡོད་ཅིང་། དགེ་འདུན་པ་དེ་དག་དང་ས་གནས་རྒྱ་ནག་གཞུང་གི་ལས་བྱེད་པའི་བར་གདོང་ཐུག་ཁ་རྩོད་ཡང་བྱུང་ཡོད་པ་རེད། གནས་ཚུལ་རྒྱུས་ལོན་བྱུང་བ་གཞིར་བཟུང་ན། ཕྱི་ཟླ་7པའི་ཚེས་10ཉིན་མཚོ་སྔོན་ཞིང་ཆེན་གྱི་ལྟེ་གནས་ཟི་ལིང་གྲོང་ཁྱེར་གྱི་ཉེ་སར་ཆགས་པའི་སྐུ་འབུམ་དགོན་པར་འགྲོ་སའི་གཞུང་ལམ་སྟེང་རླངས་འཁོར་འགོག་སའི་ས་ཚིགས་བཙུགས་ཏེ། དགོན་པའི་ཕྱོགས་སུ་འགྲོ་མཁན་རླངས་འཁོར་མང་བོ་བཀག་སྟེ། རླངས་འཁོར་རེ་རེར་རྒྱ་སྒོར་20རེ་ལེན་འགོ་བཙུགས་ཡོད་སྟབས། དགོན་པར་གནས་མཇལ་དང་ལྟ་སྐོར་དུ་འགྲོ་མཁན་ཚོར་དུས་ཚོད་དལ་འགོར་སོགས་ཀྱི་དཀའ་ངལ་བྱུང་ཡོད་པ་གནས་ཚུལ་ཁུངས་ལྡན་ཞིག་གིས་འདི་གར་འགྲེལ་བརྗོད་བྱས་ཡོད། དེའི་ཕྱི་ཉིན་ཏེ་ཕྱི་ཚེས་11ཉིན་སྐུ་འབུམ་དགོན་པའི་ལས་སྣེ་དང་གྲྭ་མང་ཡོངས་ནས། ས་གནས་ཧོང་ཀྲུང་རྫོང་སྲིད་གཞུང་ལ་ལོ་རྒྱུས་རང་བཞིན་ལྡན་པའི་སྐུ་འབུམ་དགོན་པ་འདི་དཔལ་འབྱོར་མཁོ་སྒྲུབ་བྱ་ཡུལ་ཞིག་ཏུ་བསྒྱུར་མི་རུང་ཞེས་དོན་ཚན་དགུ་ཅན་གྱི་སྙན་ཞུ་ཞིག་ཕུལ་ཡོད་པ་དང་། སྙན་ཞུ་དེའི་ནང་དོན་གཙོ་བོར། ཆོས་དད་ཀྱི་འགན་ལེན་དང་དགོན་པའི་གྲྭ་ཚང་ཚོང་ལས་གཉེར་ཡུལ་ཞིག་ཏུ་བསྒྱུར་བ་ནི། རྒྱལ་ཁབ་འདིའི་མི་མང་གི་ངོ་ཚ་ཞིག་དང་ཡིད་སྐྱོ་བ། བློ་ཕམ་སྐྱེ་ཡུལ་ཞིག་རེད། 2012ལོར་རྒྱལ་ཁབ་ཆོས་ལུགས་ལས་ཁུངས་དང་རྒྱལ་ཁབ་ཡར་རྒྱས་བཅོས་སྒྱུར་ལས་ཁུངས་སོགས་ལས་ཁུངས་10གིས་བཀག་སྡོམ་གྱི་ཡིག་ཆ་ཞིག་བཀྲམ་ཡོད་ཅིང་། གནས་ཚུལ་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་འཕྱ་སྨོད་བྱེད་ཡུལ་ཞིག་ཏུ་གྱུར་ཡོད། ལོ་ངོ་600འི་ལོ་རྒྱུས་ལྡན་པའི་སྐུ་འབུམ་དགོན་པ་འདི་ནི་བོད་བརྒྱུད་ནང་བསྟན་གྱི་གནས་མཆོག་རྗེ་ཙོང་ཁ་པ་ཆེན་པོ་སྐུ་བལྟམས་ཡུལ། རྒྱལ་ཁབ་ཕྱི་ནང་གི་དད་ལྡན་པ་ཚོས་གནས་མཇལ་ཞུ་ཡུལ་ཞིག་ཡིན་པས། སྐུ་འབུམ་དགོན་པའི་གྲྭ་མང་དང་རྒྱལ་ཁབ་ཕྱི་ནང་གི་དད་ལྡན་མི་མང་གིས་ཆོས་དད་ཁྲོད་དངུལ་ལོར་གྱིས་འབག་བཙོག་བཟོ་རྒྱུར་མོས་མཐུན་བྱེད་ངེས་མིན། དེ་བས་ང་ཚོས་གནས་ཚུལ་དེར་མཐའ་གཅིག་ཏུ་འགོག་རྒོལ་བྱ་རྒྱུ་ཡིན། སྐུ་འབུམ་དགོན་པའི་བླ་སྤྲུལ་དང་གྲྭ་མང་། ཚོང་བ་དང་འགོ་ཁྲིད་ངན་འབྲེལ་གྱི་ལག་ཆ་ལྟ་བུ་བྱེད་འདོད་མེད་ཅེས་དང་། ཡང་སྙན་ཞུ་ཡི་གེ་དེའི་ནང་སྐུ་འབུམ་དགོན་པ་དང་རྩ་ཆེའི་ནང་རྟེན་དག་ནི། བོད་ཀྱི་ས་ཁུལ་ཁག་གི་དད་ལྡན་མང་ཚོགས་དང་དེ་བཞིན་སོག་རིགས་དང་རྒྱ་རིགས་སོགས་དད་ལྡན་པ་རྣམས་ཀྱི་འབུལ་བ་ལས་གྲུབ་པ་ཞིག་ཡིན་པས། ང་ཚོས་རྒྱལ་ཁབ་ཕྱི་ནང་གི་ནང་ཆོས་དད་ལྡན་པ་རྣམས་སྣང་མེད་ཀྱིས་ལོགས་སུ་བཀར་འདོད་མེད་ཅེས་སོགས་ཀྱང་སྙན་ཞུ་ཡི་གེ་དེའི་ནང་བཀོད་འདུག། གནས་ཚུལ་རྒྱུས་ལོན་བྱུང་བ་གཞིར་བཟུང་ན། སྐུ་འབུམ་དགོན་པའི་མཐའ་སྐོར་དུ་མགྱོགས་ལམ་བཟོ་སྐྲུན་གྱིས་དགོན་པའི་ནང་གནས་མཇལ་དུ་སྐྱོད་མཁན་རྣམས་དགོན་པའི་ནང་འགྲོ་རྒྱུར་སྟབས་བདེ་བོ་མེད་པར་བཟོ་རྒྱུའི་འཆར་གཞི་ཡོད་འདུག་ལ། དགོན་པའི་ལས་སྣེ་སོགས་ཀྱིས་ལས་འཆར་དེས་དད་ལྡན་པ་རྣམས་དགོན་པར་མཆོད་མཇལ་དུ་འགྲོ་རྒྱུའི་རང་དབང་མེད་པར་བཏང་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་འདུག། སྐུ་འབུམ་དགོན་པ་ནི་སྤྱི་ལོ་1750ལོར་རྗེ་ཙོང་ཁ་པ་ཆེན་པོས་ཕྱག་བཏབ་པའི་བཤད་སྒྲུབ་ཀྱི་ལྟེ་གནས་གལ་ཆེན་ཞིག་ཡིན། རྡོ་རྗེ་མཚོ་ལགས་ཐུགས་རྗེ་ཆེ། རྒྱ་ནག་གཞུང་གིས་བོད་མདོ་སྨད་ཁུལ་གྱི་འབའ་རྫོང་བཅུ་བ་རྫ་རྒན་ཞེས་པའི་གནས་རི་རྩ་ཆེན་ནས་གཏེར་ཁ་སྔོག་འདོན་བྱེད་བཞིན་པ་ས་གནས་བོད་མི་རྣམས་ཀྱིས་གཏེར་ཁ་སྔོག་འདོན་འཕྲལ་དུ་མཚམས་འཇོག་དགོས་པའི་འབྲེལ་ཡོད་མི་སྣ་དང་ལས་ཁུངས་ལ་རེ་འདུན་སྙན་ཞུ་སོགས་ཕུལ་ན་ཡང་། གྲུབ་འབྲས་གང་ཡང་མ་སོན་པར་ས་གནས་དེའི་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་ཐེབས་ནས་གནས་སྟངས་ཛ་དྲག་ཏུ་གྱུར་འདུག། འདི་ག་རླུང་འཕྲིན་ཁང་ལ་བོད་ལ་བརྙན་འཕྲིན་དུ་ཕེབས་ནས་ཟླ་བ་སྔོན་མ་བལ་ཡུལ་ལ་ཚུར་ལོག་གནང་བའི་སྡེ་ཚོགས་ཞུ་བ་ཞིག་གིས་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། བོད་མདོ་སྨད་མཚོ་སྔོན་ཞིང་ཆེན་གྱི་མཚོ་ལྷོ་ཁུལ་འབའ་རྫོང་བཅུ་བ་ཡོད་པའི་རྫ་རྒན་ཞེས་པའི་གནས་རི་དེ་ནི་ཡོངས་གྲགས་སུ་རྨ་ཆེན་དམ་པ་རི་མོ་ཟེར་བའི་རྒྱུག་ཆུ་དེའི་ཆུ་འགོ་ཁེལ་གྱི་ཡོད་པ་དང་། མི་རབས་གོང་མ་གི་སྐབས་ནས་ས་གནས་བོད་མི་རྣམས་ཀྱིས་གནས་རི་རྩ་ཆེ་དུ་བརྩིས་ནས་ཚེས་བཟང་དུས་བཟང་ལ་རི་དེའི་གི་སྒང་བསང་གསོལ་སོགས་གཏོང་གནང་མཛད་ཀྱི་ཡོད་ཅིང་། ཡིན་ནའང་རྒྱ་ནག་གཞུང་གིས་གནས་རི་དེ་ནས་ཕྱི་ལོ་2013ལོ་ནས་འགོ་བཙུགས་ཀྱིས། གསེར་སོགས་གཏེར་ཁ་མང་པོ་སྔོག་འདོན་བྱེད་མུས་ཡིན་པ་དང་མ་ཟད། གཏེར་ཁ་སྔོག་འདོན་ཚན་པའི་གི་མི་མང་གི་ངོ་རྒོལ་གྱི་ཡ་ལན་དུ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་བྱེད་དགོས་པའི་གི་བརྡ་བཀའ་བཏང་ཡོད་ཚུལ་དང་། ས་དང་ཆུ་སོགས་རང་བྱུང་གི་སྐྱེ་དངོས་ཡོངས་རྫོགས་ཀྱི་བདག་པོ་རྒྱ་ནག་གཞུང་ཡིན་པ་ལས་མང་ཚོགས་སྒེར་པ་སུ་ཞིག་ལའང་བེད་སྤྱོད་གཏོང་རྒྱུ་གི་དབང་མེད་ཚུལ་བཅས་སུ་བརྗོད་ཡོད་འདུག། ད་ལྟ་གི་ཆར་བོད་མི་རྣམས་ཅི་བྱེད་ཐབས་མེད་ཀྱི་གནས་སུ་གྱུར་ཡོད་འདུག། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་སན་ཧྥ་རན་སིས་ཀོ་ས་གནས་བོད་མི་རྣམས་ལ་གསུང་བཤད་གནང་བའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཏང་བའི་གནས་ཚུལ་གསན་གཟིགས་གནང་རོགས་ཞུ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་ཡི་ཚ་མོ་སན་ཧྥ་རན་སིས་ཀོ་ཁུལ་དུ་ཕེབས་ནས་ཁུལ་དེའི་ནང་དུ་ཡོད་པའི་བོད་མི་མང་ཚོགས་ལ་ཡང་གཏམ་བཤད་གནང་སོང་། བཀའ་དྲིན་འདས་སོང་། ད་འདྲ་ཡིན་ན་ཡག་ཡ། ཨ་ཙི་རེ་བ་བྱས་ཏེ་ད་ལབ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་ཡི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་སན་ཧྥ་རན་སིས་ཀོ་ནང་གི་བོད་མི་དང་ཕྱི་རྒྱལ་བ་བཅས་ཕྱི་ནང་མང་ཚོགས་ལ་སྤྲུལ་སྐུ་མཆོག་གི་དགོངས་པ་རྫོགས་རབས་ནས་འཕྲོས་པའི་བོད་ནང་གི་ཤུགས་རྐྱེན་ལྡན་པའི་མི་སྣར་རྒྱ་ནག་གཞུང་གིས་བཀག་འགོག་དོ་དམ་དང་འཛིན་བཟུང་རྐྱེན་ལམ་དུ་ཇི་ལྟར་གཏོང་གི་ཡོད་མེད་དངོས་ར་སྤྲོད་པའི་ལོ་རྒྱུས་མྱོང་བ་ཁག་མིག་ཆུ་གཏོང་བཞིན་དུ་ངོ་སྤྲོད་གནང་སོང་། དེ་ཡང་བྱང་ཀ་ལི་ཧྥོར་ནི་ཡ་དང་བོད་རང་བཙན་སློབ་ཕྲུག་ཚོགས་པ། བེ་ཨེ་རི་ཡ་བོད་ཀྱི་གྲོགས་པོ་ཚོགས་པ། ས་གནས་གཞོན་ནུ་བཅས་ཀྱིས་མཉམ་རུབ་ཐོག་ནས་གོ་སྒྲིག་ཞུས་ཏེ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་ཡི་ཚ་མོ་ཉི་མ་ལྷ་མོ་ལགས་དང་། དེ་བཞིན་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་གཉིས་ཆེད་ཕེབས་ཀྱིས་ཁོང་མོའི་མྱོང་བ་ཁག་ངོ་སྤྲོད་གནང་རྒྱུའི་ལས་རིམ་ཞིག་ཕྱི་ཟླ་7པའི་ཚེས་16རེས་གཟའ་ཉི་མའི་ཉིན་གོ་སྒྲིག་གནང་ཡོད་པ་དང་། གོ་སྒྲིག་ཚོགས་ཆུང་གི་སྐུ་ཚབ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་འབྱུང་གནས་ལགས་ནས་དགའ་བསུ་དང་སྦྲགས་ནས་འགྲེལ་བརྗོད་འདི་འདྲ་གནང་སོང་། ད་ཚད་མ་སོང་ནས་རྒྱ་བལ་མི་འགྱོ་ཅིག་ཅིག་དཀའ་ངལ་འགྲོ་ཡོད་པ་འདི་ད་ང་ཚོ་ཚང་མས་ཀྱི་ཧ་གོ་ཐུབ་ཡ་དང་། ཨ་ནི་ཅིག་འདི་ཧ་གོ་བ་མ་ཚད་པའི་སེམས་ལ་བཅངས་བྱས་ཨ་ནི། འདིའི་སྒང་ལ་ཡ་ཕྱག་ལས་གནང་དགོས་ཡ་འདི་དཔེ་མི་སྲིད་གལ་ཆེན་པོ་ཅིག་དང་། འདི་གི་འདི་འདྲའི་འདྲ་བོ་འདི་འདྲའི་གི་ལས་འགུལ་ལ་ཡ་ངེས་པར་དུ་རྒྱབ་སྐྱོར་དགོས་ཡ་འདི་དཔེ་མི་སྲིད་གལ་ཆེན་པོ་ཅིག་རེད་ཤག། སྐབས་དེར་ཉི་མ་ལྷ་མོ་ལགས་ཀྱིས་གཙོ་བོ་ཕྱི་ལོ་2015ཕྱི་ཟླ་7པའི་ཚེས་12ཉིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་རྐྱེན་ལམ་དུ་ཕྱིན་སྟངས་དེ་ནི་ཕྱག་སེན་དང་ཞལ་རས་ཀྱི་མཆུ་ཏོ་བཅས་ནག་པོ་ཆགས་སྟངས་ལ་གཞིགས་པ་ཡིན་ན་དུག་ཕུལ་བ་སོགས་མདོར་ན་ཆེད་དུ་བཀྲོངས་པ་ཞིག་ཡིན་པས་བདེན་དཔང་ཐུབ་པའི་དངོས་ར་སྤྲད་པའི་སྐོར་དང་། དེ་ནས་2015ལོར་ཁོང་གི་ཨ་མ་ལགས་དང་ཉི་མ་ལྷ་མོ་ལགས་ཁོ་རང་གཉིས་སྤྲུལ་སྐུ་དགོངས་པ་མ་རྫོགས་ཀྱི་གོང་ལ་དྲན་གདུང་འབོད་ཡོད་ཀྱང་དངོས་སུ་མཇལ་མ་བཅུག་པར་ཉིན་གྲངས་10ཙམ་གྱི་རིང་ལ་དུས་ཚོད་ནར་འགྱངས་བྱས་པའི་བརྒྱུད་ནས། གསང་བའི་འོག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྐྱེན་ལམ་དུ་ཕྱིན་པ་མ་ཟད་སྐུ་ཕུང་ཙམ་ཡང་རྩིས་སྤྲོད་མ་བྱས་པར་མཐར་ཁོང་དང་ཨ་མ་ལགས་གཉིས་ཀྱི་ངོས་ནས་རང་ཤི་རྒྱབ་གྲབས་བྱས་པ་སོགས་གནས་སྟངས་ཁག་མིག་ནས་མཆི་མ་གཏོང་བཞིན་དུ་ངོ་སྤྲོད་ཙམ་དུ་མ་ཟད། ད་རེས་ཨ་མི་རི་ཀའི་ཁུལ་དུ་ཕེབས་པ་ནི་དེ་སྔ་སྤྲུལ་སྐུའི་གནད་དོན་ལ་རྒྱབ་སྐྱོར་གནང་མཁན་ཕྱི་ནང་གཞུང་འབྲེལ་མིན་པའི་ཚོགས་པ་ཙམ་དུ་མ་ཟད། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་དང་དེ་བཞིན་འགོ་ཁྲིད་ནེན་སི་པེ་ལོ་སི་ལ་སོགས་པའི་གནད་ཡོད་མི་སྣ་མང་དག་ཅིག་དང་། གཞན་ཡང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གནད་འགག་ཅན་མང་དག་ཅིག་ཡོད་པ་དེ་དག་ལ་ཐུགས་རྗེ་ལེགས་བརྗོད་དང་། ད་དུང་མུ་མཐུད་ནས་ལས་འགུལ་ཆེ་རུ་ག་འདྲ་གཏོང་རྒྱུ་ཡོད་མེད་སྐོར་རྩད་གཅོད་བཀའ་བསྡུར་གནང་རྒྱུའི་ཆེད་དུ་ཕེབས་པ་དང་། སྤྲུལ་སྐུ་མཆོག་གི་མཚན་གནས་རྗེས་དྲན་གྱི་བྱ་དགའ་འབུལ་བཞེས་བཅས་ཀྱི་ཆེད་དུ་ཁུལ་འདིར་ཕེབས་པ་ཞིག་ཡིན་སྐོར་འགྲེལ་བརྗོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནས་སྙན་སྒྲོན་ཞུ་གི་ཡོད། བཀྲ་ཤིས་དབང་ཕྱུག་ལགས་ཐུགས་རྗེ་ཆེ། ཝ་ཎ་འོག་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉི་འོག་གི་རིགས་བདག་དགེ་བཤེས་བློ་བཟང་བསམ་གཏན་ལགས་ཀྱིས་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་སློབ་མ་བསྟན་འཛིན་ཆོས་དབྱངས་ལགས་ཀྱི་སྐུ་གཟུགས་གནས་སྟངས་སྐོར་གཙུག་ལག་སློབ་གཉེར་ཁང་དེའི་དགེ་ལས་སློབ་ཕྲུག་རྣམས་ལ་ངོ་སྤྲོད་གནང་བ་དང་སྦྲགས། སློབ་ཕྲུག་ཚོར་བོད་ཀྱི་ཆོས་དང་རིག་གཞུང་ཆབ་སྲིད་བཅས་པ་ནུས་པ་ཐོན་པ་གི་ཞབས་འདེགས་ཞུས་ནས་རང་གི་སེམས་ཤུགས་བརྟན་གལ་ཆེ་བོ་གི་སྐོར་བཀའ་སློབ་གནང་གི། ཉི་འོག་གི་རི་དྭགས་དགེ་བཤེས་བློ་བཟང་བསམ་གཏན་ལགས་ཀྱིས་ཕྱི་ཚེས་15་ཉིན། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་དགེ་ལས་སློབ་ཕྲུག་རྣམས་ལ་བསྟན་འཛིན་ཆོས་དབྱིངས་ལགས་ཀྱི་སྐུ་གཟུགས་གནས་སྟངས་སྐོར་གསུངས་སྐབས། ཁོང་ཝཱ་ར་ཎ་སི་གི་སྨན་ཁང་ཡག་ཤོས་ནང་སྨན་བཅོས་གནང་མུས་ཡིན་པ་དང་། ཁོང་གི་སྐུ་གཟུགས་ཆ་ཤས་ཤུགས་ཆེ་ཚུད་པ་ཁག་ལ་སྨན་བཅོས་བྱ་རྒྱུ་ཧ་ཅང་དཀའ་ཁག་ཡིན་ཅིང་། སྨན་ཁང་དེ་གི་ནང་རྒྱལ་སྤྱི་གི་ནང་སྙན་གྲགས་ཆེ་བོ་གི་ཕུང་གྲུབ་ལྷན་ཐབས་ཀྱི་གཤག་བཅོས་གནང་མཁན་སྨན་པ་ཞིག་ཡོད་པ་དེ་གིས་ཁོང་ལ་གཟིགས་ཞིབ་གནང་རྒྱུ་གི་ཞལ་བཞེས་ཐོབ་ཡོད་སྐོར་ངོ་སྤྲོད་ཞུས་པ་དང་སྦྲགས། བསྟན་འཛིན་ཆོས་དབྱིངས་ལགས་ལ་སེམས་ཤུགས་ཆེན་པོ་ཡོད་པ་བཞིན་དུ་བོད་པ་གི་གཞོན་སྐྱེས་མང་པོ་ལ་ཡོད་ལྟར་སེམས་ཤུགས་དེ་མ་འོངས་པར་རིག་གཞུང་དང་ཆབ་སྲིད་གང་ཅིའི་གི་ཐད་ནུས་པ་ལྡན་པའི་གི་ཞབས་འདེགས་ཞུ་དགོས་ཞེས་སོགས་གསུངས་འདུག། རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དང་ཧོན་སུར་གཞིས་ཁོངས་བོད་མི་རྣམས་ནས་བོད་དོན་ཆེད་རང་ལུས་མེར་སྲེག་གཏོང་མཁན་བསྟན་འཛིན་ཆོས་དབྱིངས་ལགས་ཀྱི་ཆེད་སྨོན་ལམ་གསོག་སྒྲུབ་གནང་བའི་སྐོར་སྤེན་པ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དང་ཧོན་སུར་གཞིས་ཁོངས་གཉིས་ཀྱི་བོད་མི་རྣམས་ནས་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་བཟོད་དཀའ་བའི་དཀའ་སྡུག་ལས་མྱུར་དུ་གྲོལ་ཐབས་སུ་དམིགས་ཏེ་སྨོན་ལམ་གསོག་སྒྲུབ་གནང་ཡོད་པ་རེད་འདུག། དེ་ཡང་ཟླ་བ་འདིའི་ཕྱི་ཚེས་14་ཉིན་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་ཁང་གི་སློབ་མ་རང་ལོ་20་ལ་སོན་པ་བསྟན་འཛིན་ཆོས་དབྱིངས་ལགས་ནས་བོད་སྤྱི་པའི་རྩ་དོན་ཐོག་རང་ལུས་མེར་སྲེག་གནང་སྟེ། ད་ཆ་ཁོང་ཝཱ་ར་ཎ་སི་ཧེ་རི་ཊེཇ་སྨན་ཁང་གི་ནང་སྨན་བཅོས་བྱེད་མུས་ཡིན་སྟབས། ཁོང་གིས་བོད་དོན་ཆེད་རང་ལུས་མེར་སྲེག་གནང་སྟེ་བཟོད་དཀའ་བའི་དཀའ་སྡུག་ལས་མྱུར་དུ་གྲོལ་ཐབས་སུ་དམིགས་ཏེ། ད་རིང་ཕྱི་ཚེས་16་ཉིན་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་དོན་ལྡན་གླིང་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོས་གཙོས་པའི་བོད་མི་200་ཙམ་ཞིག་དོན་ལྡན་གླིང་གཞིས་བྱེས་ཚོགས་ཁང་དུ་འདུ་འཛོམས་ཀྱི་ཐོག་སྨོན་ལམ་དང་བར་ཆད་ལམ་སེལ་ལ་སོགས་པ་སྨོན་ལམ་ཁག་གསོག་སྒྲུབ་གནང་ཡོད་པ་རེད་འདུག། དེའི་སྐོར་དོན་ལྡན་གླིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བློ་ལྡན་ཚེ་རིང་ལགས་ཀྱིས་འདི་ཚེས་16་ཉིན་འདི་གའི་གསར་འགོད་པར་འགྲེལ་བརྗོད་འདི་འདྲ་ཞིག་གནང་བྱུང་། ཞལ་འདོན་ཚོགས་དགོས་ཀྱི་དམིགས་བསལ་རྒྱུ་མཚན་དེ་ནི་ད་ང་ཚོ་དོན་ལྡན་གླིང་གྲོང་སྡེ་ཨེ་ཕ་ངག་དབང་མཁས་གྲུབ་ལགས་དང་མ་བཀྲ་ཤིས་གཡང་འཛོམས་ལགས་ཀྱི་བུ་ཨ་ནི་ང་ཚོ་རྒྱལ་གཅེས་དཔའ་བོ་བསྟན་འཛིན་ཆོས་དབྱིངས་ལགས་ཨ་ནི་འདུག་སེ་ད་ལྟ་ཝཱ་ཎ་མཐོ་སློབ་ཏུ་ཨ་ནི་ཁོ་རང་འདུག་སྐུ་ལུས་མེ་མཆོད་འདུག་ཕུལ་གནང་བཞག། ཨ་ནི་ད་ཁོ་རང་འདུག་སེ་ཅིག་ད་ལྟ་ན་ཟུག་དང་ཨ་ནི་དེ་འདྲའི་གི་དཀའ་ངལ་འདི་ནས་མྱུར་ནས་མྱུར་དུ་ཐར་བའི་ཆེད་དུ་ལ་ཨ་ནི་ད་དེ་རིང་དོན་ལྡན་གླིང་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། དོན་ལྡན་གླིང་བོད་ཀྱི་བུད་མེད་ལྷན་ཚོགས་ཐུན་མོང་ནས་ཨ་ནི་འདུག་སེ་ཞབས་བརྟན་གོ་སྒྲིག་ཞུས་པ་ཡིན་ཞུ་ཡ་ཡིན། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་དོན་ལྡན་གླིང་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་གཞིས་ཁོངས་དེའི་མང་ཚོགས་ནས་ད་བར་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་བོད་མི་ཡོངས་ལ་ཆད་ལུས་མེད་པར་སྨོན་ལམ་གསོག་སྒྲུབ་གནང་ཡོད་པ་ལྟར། ད་ལན་བསྟན་འཛིན་ཆོས་དབྱིངས་ལགས་ཀྱི་ཆེད་དུ་སྨོན་ལམ་གསོག་སྒྲུབ་གནང་བ་དང་ཆབས་ཅིག་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལིའུ་ཞའོ་པོ་ཆེད་དུ་སྨོན་ལམ་གསོག་སྒྲུབ་གནང་ཡོད་པའི་སྐོར་བློ་ལྡན་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་བྱུང་། འདི་དང་སྟབས་བསྟུན་བྱས་ནས་ད་ལྟ་ང་ཚོ་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཨ་ནི་ཁོ་རང་ད་ལྟ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་གྱི་མི་སྣ་ཨ་ནི་ལིའུ་ཇི་པའོ་ཁོ་རང་ཡིན། ཨ་ནི་ང་ཚོ་ཅིག་སྐབས་དེར་མི་མང་འདུ་འཛོམས་ཐོག་དོན་ལྡན་གླིང་ས་གནས་འགོ་འཛིན་ཐུབ་བསྟན་ཚེ་རིང་ལགས་ནས་མང་ཚོགས་ལ་ལས་འགུལ་འདིའི་ནང་མཉམ་ཞུགས་གནང་བར་ཡི་རང་བསྔགས་བརྗོད་གནང་བ་དང་འབྲེལ་རང་ལུས་མེར་སྲེག་སྐོར་ལ་གོང་ས་མཆོག་གིས་དབུས་པའི་བོད་ཀྱི་རིས་མེད་ཆོས་བརྒྱུད་ཁག་གི་བླ་ཆེན་དབུ་ཁྲིད་རྣམ་པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་བཅས་ནས་བཀའ་སློབ་རིམ་པ་གནང་ཡོད་པ་ལྟར། བོད་ཀྱི་གནས་སྟངས་ཛ་དྲག་ཡིན་ན་ཡང་བོད་མིའི་མི་འབོར་ཉུང་བའི་ཐོག་ད་དུང་བོད་སྤྱི་པའི་རྩ་དོན་ཐོག་ལྷག་བསམ་ཅན་གྱི་ན་གཞོན་རྣམས་འདི་ལྟ་བུ་རང་ལུས་མེར་སྲེག་བཏང་བ་ཡིན་ན་ཕངས་པོ་ཡིན་དུས་མང་ཚོགས་ཚོས་རང་གི་ཕྲུ་གུར་ལམ་སྟོན་སློབ་གསོ་གནང་དགོས་པའི་འབོད་སྐུལ་གནང་འདུག། ང་རང་ཚོ་རང་ལ་ཡང་ཅིག་བོད་ཀྱི་མི་འབོར་དེ་ཉུང་ཉུང་ཞིག་དང་ཞེ་དྲག་མེད་དེ། འདི་ནང་ནས་ཅིག་དངོས་གནས་ཁོ་ལྷག་བསམ་རྣམ་དག་གི་ཅིག་སྤྱི་སེམས་དང་སེམས་ཤུགས་འདི་འདྲ་ཡོད་མཁན་གྱི་གཞོན་སྐྱེས་འདི་ཚོ་འདི་འདྲ་རོགས་བྱས་ནས་ཅིག་གནས་སྟངས་སྐྱོ་བོ་རུ་ཆགས་ན་ཧ་ལས་ཕངས་པོ་ཡིན་པས། ཨ་ནི་འདི་ཚོ་དགོངས་པ་བཞེས་པའི་ཐོག་ནས་ང་རང་ཚོ་གི་ཕྲུ་གུ་ལ་ཡང་དུས་རྒྱུན་དུ་སློབ་གསོ་ལམ་སྟོན་གནང་རོགས་གནང་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་འདི་ཚེས་15་ཉིན་རྒྱ་གར་ལྷོ་ཕྱོགས་ཧོན་སུར་རབ་རྒྱས་གླིང་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཐུན་མོང་གི་གོ་སྒྲིག་འོག་གཞིས་ཁོངས་དེའི་བོད་མི་མང་ཚོགས་ནས་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་བསྟན་འཛིན་ཆོས་དབྱིངས་ལགས་ཀྱི་ཆེད་དུ་སྨོན་ལམ་གསོག་སྒྲུབ་གནང་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། པད་མ་དངོས་གྲུབ་ལགས་ཐུགས་རྗེ་ཆེ། བོད་རང་སྐྱོང་ལྗོངས་ནང་རྒྱ་ནག་གཞུང་གིས་དམག་འཁྲུག་སྦྱོང་བརྡར་བྱས་ཡོད་འདུག། རྒྱ་ནག་གི་གསར་ཤོག་ཁག་ཅིག་དང་བརྙན་འཕྲིན་ཁག་ཅིག་གི་ནང་གནས་ཚུལ་བཀོད་སྤེལ་བྱས་པ་ལྟར་ན། བོད་རང་སྐྱོང་ལྗོངས་ནང་རྟེན་གཞི་བྱས་པའི་དམག་སྒར་ཁག་གཉིས་ནས་ཡར་ཀླུང་གཙང་པོ་གི་ཉེ་འཁྲིས་སུ་འཁེལ་བའི་ས་ཁུལ་དུ། ལྕགས་ཁྲབ་འཁོར་ལོ་དང་མེ་སྒྱོགས་སོགས་ཀྱི་གློག་ཚ་དྲག་ཚང་ན་དམག་མིས་གདོང་ལེན་མཛད་ཚུལ་གྱི་དམག་སྦྱོང་ཚུལ་ཡོད་འདུག་ལ། དེ་ནི་དེ་སྔ་དང་མ་འདྲ་བར་འཕྲུལ་རིག་དང་དམིགས་བསལ་གསང་ཡིབ་མཛད་ཡུལ་གྱི་བྲག་ཕུག་ཁག་གཏོར་བཤིག་གཏོང་སྟངས། དེ་བཞིན་དགྲ་ཡ་ཁ་གཏད་གཅོག་སྐབས་དམག་མི་ས་གནས་བཅད་ནས་བཅད་ལ་གནས་སྤོ་མཛད་སྟངས་སོགས་ཀྱི་ཟབ་སྦྱོང་སྤྲད་ཡོད་འདུག་ཡང་གནས་ཚུལ་ཁག་ནང་བཀོད་པ་ལྟར་ན། ཟླ་འདི་གི་ཚེས་12་ཉིན་རྒྱལ་ས་ལྷ་ས་ནང་དུའང་དྲག་པོ་གི་དམག་དཔུང་གི་སྦྱོང་བརྡར་བྱས་ཚུལ་ཡོད་འདུག་རྒྱ་ནག་གི་གསར་ཤོག་ཁག་ཏུ་དམིགས་བསལ་དྲག་པོ་གི་མཚོན་ཆ་སྐོར་ལ་དཔྱད་ཞིབ་པ་ཚོ་གིས་བརྗོད་དོན་ལྟར་ན། ཐེངས་འདི་གི་དམག་སྦྱོང་བྱེད་པའི་གོ་མཚོན་ཁག་ནི་དམིགས་བསལ་ས་མཐོ་ས་ལ་གདོང་ལེན་བྱེད་པའི་དེང་དུས་དང་མཐུན་པའི་གོ་མཚོན་ཤ་སྟག་ཡིན་འདུག་གོང་ས་མཆོག་གི་བཀའ་དགོངས་བཞིན་རྒྱ་གར་གྱི་ནང་ནང་ཆོས་སླར་གསོ་གི་ཡོང་ཐབས་སླད་སེར་སྨད་གྲྭ་ཚང་ནང་ཐེངས་དང་པོར་རྒྱ་གར་གྱི་དགེ་འདུན་པ་20་སྐོར་ཞིག་ལ་ཟབ་སྦྱོང་གནང་ཡོད་སྐོར་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས་རྒྱ་གར་གྱི་ནང་ལོགས་ལ་ཡང་ནང་ཆོས་དེ་སླར་གསོ་ཡོང་ཐབས་སུ་དམིགས་ཏེ། དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་སྨད་གྲྭ་ཚང་གི་ནང་ལོགས་ལ་ཡང་ད་ལོ་ཐེངས་དང་པོ་རྒྱ་གར་གྱི་དགེ་འདུན་པ་20་སྐོར་ཞིག་གསར་འཇུག་གནང་ཡོད་པའི་གནས་ཚུལ་ཞིག་ཡོད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དུ་རྒྱ་གར་ནས་བྱུང་བའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་རྒྱ་གར་བ་ཚོས་སློབ་གཉེར་བྱས་ཏེ་བདག་གཅེས་རྒྱུན་འཛིན་བྱེད་དགོས་པའི་ལམ་སྟོན་བཀའ་སློབ་ཡང་ཡང་ཕེབས་དོན་ལྟར། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ལས་སྣེ་རྣམ་པ་ལྷན་འཛོམས་ཀྱི་ཐོག་རྒྱ་གར་ནང་ནང་ཆོས་སླར་གསོ་ཡོང་ཐབས་སུ་དམིགས་ཏེ། ད་ལོ་ཉིན་ཤས་སྔོན་ཐེངས་དང་པོ་སེར་སྨད་གྲྭ་ཚང་གི་ནང་རྒྱ་གར་བའི་གྲྭ་རྒྱུན་20་སྐོར་ཞིག་གསར་འཇུག་གནང་ཡོད་པ་རེད་འདུག་ལ། དེའི་སྐོར་སེར་སྨད་གྲྭ་ཚང་གི་ཁྲིམས་བདག་དགེ་བསྐོས་དགེ་བཤེས་བློ་བཟང་རྒྱལ་མཚན་ལགས་ཀྱིས་འདི་ཚེས་14་ཉིན་འདི་གའི་གསར་འགོད་པར་འགྲེལ་བརྗོད་འདི་ལྟར་གནང་བྱུང་། སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་བྱས་པ་ཡིན་ན་ཡང་ཨ་ནི་རྒྱ་གར་གྱི་ད་ག་རེ་ཟེར་ནས་ད་ནང་ཆོས་དེ་ཐོག་མར་ཨ་ནི་ནཱ་ལེནྡྲའི་པཎ་གྲུབ་17་ནས་ཐུགས་སྲས་བཞེས་ནས་ད་རྒྱ་གར་ནས་ཚུར་དར་བཞག་རྒྱུ་ཅིག་ཡང་བསྐྱར་རྒྱ་གར་ནང་ལོགས་ལ་སླར་གསོ་ཞིག་བྱེད་ཐུབ་ན་ཧ་ཅང་ཡག་པོ་འདུག་ཟེར་དེ་འདྲས་གསུངས་བྱས། དགེ་འདུན་པ་20་པོ་དེ་དག་ལས་བཞི་ནི་རྒྱ་གར་ཧ་རི་ཡ་ན་མངའ་སྡེ་ནས་ཡིན་ཅིང་ཁོང་ཚོ་ནི་སྟོན་པ་བཅོམ་ལྡན་འདས་ཀྱི་མི་རྒྱུད་གཅིག་པ་ཤཱཀྱའི་རིགས་ཡིན་པ་དང་གཞན་16་ནི་རྒྱ་གར་ཇར་ཁན་མངའ་སྡེ་ནས་ཡིན་ཅིང་། དགེ་བསྐོས་བློ་བཟང་རྒྱལ་མཚན་ལགས་ཀྱིས་གསུང་ཡས་བྱས་ན་དགེ་འདུན་པ་20་པོ་དེ་དག་ཚང་མ་ནང་པའི་ཁྱིམ་ཚང་དུ་སྐྱེས་པ་ཞིག་ཡིན་པའི་འགྲེལ་བརྗོད་གནང་བ་དང་འབྲེལ། ཁྱིམ་ཚང་དེ་དག་གི་དཔལ་འབྱོར་གནས་སྟངས་སྐྱོ་མིན་ལ་མ་ལྟོས་པར་ནང་པའི་རིག་གཞུང་ཁོ་ནའི་ཆེད་དུ་དམིགས་ཏེ། སོ་སོའི་ཕྲུ་གུ་ཚོ་རབ་ཏུ་བྱུང་བ་ཞིག་ཡིན་པའི་འགྲེལ་བརྗོད་གནང་བྱུང་། སོ་སོའི་གི་དཔལ་འབྱོར་གནས་སྟངས་དང་དེ་འདྲའི་སྐྱོ་མིན་ལ་མ་ལྟོས་པའི་གང་ཅི་དེ་འདྲའི་ཟེར་བཞིན་ནང་པའི་རིག་གཞུང་རང་སྦྱང་ཡ་ཆེད་དུ་འདུག་སེ་བཏང་པའི་ཨ་ནི་རྣམ་འགྱུར་ཤུགས་ཆེན་པོ་ཞེ་པོ་ར་འདུག་སེ་ཨ་ནི་དེ་འདྲ་ཞུ་གི་ཡིན། དེ་སྔ་ཕྱི་ལོ་1980་དང་90་གོ་གྲངས་དང་མི་འདྲ་བར་དེང་སྐབས་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་རྒྱུན་གསར་ཞུགས་གནང་མཁན་ཙམ་མ་གཏོགས། བོད་དང་བཙན་བྱོལ་ནང་ནས་བོད་རིགས་དགེ་འདུན་པ་གསར་ཞུགས་གནང་མཁན་མེད་པའི་དཀའ་ངལ་འཕྲད་བཞིན་སྐོར་དགེ་བསྐོས་ལགས་ཀྱིས་མུ་མཐུད་གསུངས་གནང་བྱུང་། ད་གྲྭ་ཚང་དྲུག་རེད། རིས་སུ་མ་ཆད་པའི་དགོན་སྡེ་ཁག་ཚང་མ་ལོ་ཧི་མ་ལ་ཡའི་རི་རྒྱུད་ལས་ཐོབ། ད་ནི་ག་སོང་ནས་ད་དེ་བྱེད་དགོས་རེད། ག་སོང་ང་ཚོའི་ན་ཧབ་ཏོག་རྒྱག་དགོས་རེད། ད་དེ་བྱེད་དུས་ད་ས་ཆ་དེ་ཏོག་ཙམ་རྒྱ་ཆུང་པོ་ཞེ་པོ་བྱས། ཨ་ནི་ལས་གཉེར་དེ་ཤུགས་ཆེན་པོ་ཞེ་དྲག་བྱས་བྱས་ཏོག་ཙམ་དཀའ་ངལ་དེ་ཏན་ཏན་དེ་འཕྲད་ཡོད་རེད་བསམ་བསམ་འདྲ་བྱེད་རོགས། ཡང་རྒྱ་གར་བའི་དགེ་འདུན་པ་གསར་ཞུགས་གནང་མཁན་20་པོ་དེ་དག་ལས་ཆུང་ཤོས་ལོ་ན་7་དང་ཆེ་ཤོས་ལོ་ན་13་ཡིན་པ་རེད་འདུག་ལ། དེ་དག་སེར་སྨད་གྲྭ་ཚང་དུ་མ་ཡོང་བའི་སྔོན་དུ་ས་གནས་སོ་སོའི་ནང་སློབ་གྲྭ་འགྲོ་བཞིན་ཡོད་ཀྱང་། སློབ་སྦྱོང་བྱ་རྒྱུ་གང་ཅིའི་མཐུན་རྐྱེན་ཞན་པ་དང་ལྷག་པར་དུ་བོད་པའི་གདན་ས་གྲྭ་ཚང་ཁག་གི་ནང་ནང་ཆོས་སློབ་གཉེར་རྒྱ་ཆེ་ལ་གཏིང་ཟབ་པོ་ཡོད་པ་དེ། གོང་གསལ་དགེ་འདུན་པའི་ཕ་མ་ཉེ་འབྲེལ་ཚོས་ཤེས་རྟོགས་བྱུང་བའི་རྒྱུ་མཚན་གྱིས་ནང་ཆོས་དང་བོད་ཀྱི་སྐད་ཡིག་སོགས་སློབ་སྦྱོང་བྱ་ཆེད། ཕྲུ་གུ་ཚོ་མངགས་གཏོང་གནང་བ་བཞིན་སྐོར། རྒྱ་གར་ཧ་རི་ཡ་ན་མངའ་སྡེ་ནས་དགེ་ལེགས་ནོར་དཀར་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། मैं यहाँ पे बुद्ध की पढ़ाई करने आया था। मैंने यहाँ पे बुद्ध की पढ़ाई करनी है, करके जाऊँगा और वहाँ पे जाके मैं अपना बुद्ध का प्रचार करूँगा। ང་རང་འདིར་ཡང་ནང་ཆོས་སློབ་སྦྱོང་བྱས་ཏེ་སོ་སོའི་ལུང་པའི་ནང་ནང་ཆོས་ཁྱབ་སྤེལ་གཏོང་ཆེད་ཡོང་བ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ཡང་དགེ་འདུན་པ་དེའི་ནང་ནས་ལོ་ན་ཆུང་ཤོས་7་ལ་སོན་པ་སན་ཏོ་ཤ་ལགས་ཀྱིས་འགྲེལ་བརྗོད་གནང་ཡས་བྱས་ན། पढ़ने। क्या पढ़ने? अंग्रेजी, तिब्बतन। हाँ। अंग्रेजी, तिब्बतन। पढ़ के क्या करेंगे? बड़ा आदमी बनेंगे। हाँ? ང་རང་འདིར་ཡང་ཕ་མ་གཉིས་ཀྱིས་མངགས་གཏོང་བྱས་པ་ནང་བཞིན་གྱི་བོད་ཡིག་དང་དབྱིན་ཇི་ཡག་པོ་སྦྱངས་ཏེ། མ་འོངས་པར་ཤེས་ཡོན་ལྡན་པའི་མི་ཆེན་པོ་ཞིག་ཆགས་རྒྱུའི་དམིགས་ཡུལ་བཟུང་གི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ནང་དུ་ད་ལྟའི་ཆར་དགེ་འདུན་པ་ཞལ་གྲངས་1500་ལྷག་ཙམ་ཞིག་ཡོད་ཅིང་། དགེ་འདུན་པ་དེ་རྣམས་ལ་གྲྭ་ཚང་ནས་དུས་གསུམ་གྱི་ཞལ་ལག་དང་། ཁམས་ཚན་སོ་སོ་ནས་གཞུང་གནས་དང་ཁལ་རྒྱག་དགེ་རྒན་ནས་དགེ་འདུན་པ་སོ་སོའི་དགོས་མཁོའི་ཡོ་བྱད་ཁག་མཁོ་སྒྲུབ་ཀྱིས་ཤེས་སྦྱོར་གཙང་གསུམ་གྱི་ཐོག་ལམ་སྟོན་སློབ་གསོ་གནང་གི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་སྨད་གྲྭ་ཚང་གི་འདུ་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། པད་མ་དངོས་གྲུབ་ལགས་ཐུགས་རྗེ་ཆེ། བོད་ཀྱི་ཕོ་བྲང་པོ་ཏཱ་ལ་ལ་ཉིན་ལྟར་གནས་མཇལ་བ་5000་ལྷག་ལ་སྣེ་ལེན་བྱེད་ཀྱི་ཡོད་པའི་སྐོར་ཞིག་བོད་ལྗོངས་དྲ་འཕྲིན་ཞེས་པའི་ཐོག་བཀོད་སྤེལ་བྱས་འདུག་དེ་གི་ནང་ཕོ་བྲང་པོ་ཏཱ་ལ་གི་བདག་གཉེར་ཁང་གི་བདེ་འཇགས་འགན་འཛིན་བཀྲ་ཤིས་ཀྱིས་ངོ་སྤྲོད་བྱས་པ་ལྟར་ན། ད་ལྟ་གི་ཆར་ཕོ་བྲང་པོ་ཏཱ་ལ་ལ་ཉིན་ལྟར་གནས་མཇལ་དུ་ཡོང་མཁན་མི་5000་ཟིན་གྱི་ཡོད་པ་དང་། མགྲོན་ཁང་རེ་རེ་གིས་ཉིན་ལྟར་སྒོ་འཛིན་བདུན་རེ་མངགས་ཉོ་ཐུབ་པ་དང་། ལྗོངས་ཡོངས་སུ་མགྲོན་ཁང་300་ཙམ་ཡོད་པས་ཆེན་ཐང་པོ་ཏཱ་ལ་གི་གནས་མཇལ་སྒོ་འཛིན་2300་མངགས་ཉོ་བྱེད་ཀྱི་ཡོད་ཅིང་། ཚོགས་སྡེ་ཁག་གིས་སྔ་སྣུར་དུ་ཚོགས་པ་གི་སྒོ་འཛིན་ཉོ་སྒྲུབ་བྱས་པ་ཕུད་དེ། དེ་མིན་སྒོ་འཛིན་རྣམས་ཡུལ་སྐོར་སྤྲོ་འཆམ་པའི་གི་སྒོ་འཛིན་ཚོང་ཡུལ་སྒོ་འགྲམ་མམ་དྲ་རྒྱ་བརྒྱུད་དེ་ཉོ་སྒྲུབ་བྱེད་ཀྱི་ཡོད་ལུགས་བཤད་འདུག་གཞན་ཡང་ཕོ་བྲང་པོ་ཏཱ་ལ་ལ་ཉིན་གཅིག་ལྟ་སྐོར་གྱི་ལམ་འཛིན་ལ་མི་རེ་ལ་རྒྱ་སྒོར་300་ནས་500་བར་ཡིན་པའི་སྐོར་སོགས་བཀོད་འདུག་དེ་བཞིན་ཡང་རྒྱ་ནག་གཞུང་འབྲེལ་གསར་འགོད་པ་ཞིག་གིས་ལྷ་ས་ཕོ་བྲང་པོ་ཏཱ་ལ་ལ་སྔ་དྲོ་ཆུ་ཚོད་8་པ་ཙམ་ནས་ཕོ་བྲང་པོ་ཏཱ་ལ་གི་གནས་མཇལ་གྱི་སྒོ་འཛིན་ཉོ་སྒྲུབ་བྱས་པ་ལ་མི་200་ལྷག་སྒོ་འཛིན་ཉོ་བ་ལ་ཕྲེང་སྦྲེལ་ནས་སྒུག་བསྡད་ཡོད་པ་མཐོང་ཡོད་ཚུལ་དང་། ཡུལ་སྐོར་སྤྲོ་འཆམ་པ་ཞིག་ལའང་དངོས་སུ་བཅར་འདྲི་ཞུས་སྐབས་དེ་ལྟར་ཡང་རྒྱུས་ལོན་བྱུང་ཡོད་ཚུལ་བཀོད་སྤེལ་བྱས་འདུག་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་བོད་རིགས་ན་གཞོན་མཐོ་སློབ་ཁག་ནང་འཛུལ་ཞུགས་བྱེད་ཕྱོགས་ཀྱི་ཐད་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་གཙུག་ལག་སློབ་གྲྭ་མང་བོ་ཞིག་ཡོད་པ་ལ་གཞིགས་ཏེ། དེང་གི་དུས་སུ་བོད་རིགས་སློབ་ཕྲུག་མང་བ་ལྡི་ལིའི་མཐོ་སློབ་ཁག་ལ་འཛུལ་ཞུགས་བྱེད་པའི་ལས་ལ་བྲེལ་བཞིན་ཡོད་པར་མ་ཟད། སློབ་ཕྲུག་གི་ཕ་མ་རྣམས་ཀྱིས་ཀྱང་རང་གི་ཕྲུ་གུ་འཛིན་གྲྭ་12་ཐོན་པའི་རྗེས་སུ། མ་འོངས་པའི་མདུན་ལམ་གྱི་ཆེད་དུ་མཐོ་སློབ་ཡག་ཤོས་ཤིག་ལ་འཛུལ་ཐུབ་པའི་འབད་བརྩོན་དང་རེ་བ་བྱེད་ཀྱི་ཡོད་ཅིང་། ལོ་རེ་བཞིན་མཐོ་སློབ་ཁག་ལ་འཛུལ་ཞུགས་བྱེད་པའི་བོད་རིགས་སློབ་མའི་གྲངས་འབོར་ཡང་འཕར་བཞིན་ཡོད་པ་ལ་བརྟེན་ནས། དེ་རིང་འདིར་ལྡི་ལིའི་མཐོ་སློབ་ཁག་ལ་འཛུལ་ཞུགས་བྱེད་པར་རོགས་རམ་བྱེད་མཁན་གྱི་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཁག་དང་། བཙན་བྱོལ་བོད་མིའི་སློབ་གྲྭ་སྣ་མང་ནས་ཕེབས་པའི་འཛུལ་ཞུགས་ཀྱི་སློབ་མ་ཁ་ཤས་ལ། ལྡི་ལིའི་མཐོ་སློབ་ལ་འཛུལ་ཞུགས་བྱེད་པའི་བརྒྱུད་རིམ་དང་། རང་ཉིད་ཁེར་རྐྱང་གིས་འཛུལ་ཞུགས་བྱེད་པར་དཀའ་ངལ་གང་དག་འཕྲད་ཀྱི་ཡོད་པའི་སྐོར་ལ། འདི་གའི་གསར་འགོད་པས་བཅར་འདྲི་ཞུ་གི་ཡིན། དང་པོ་དེ་ཕྲུ་གུ་གཅིག་གི་སྒེར་སོ་སོ་གི་མི་ཚེ་འདི་གི་ལམ་ཁ་ཡག་པོ་ཆགས་མ་ཆགས་དེ་གཙོ་བོ་དེ་ང་ཚོ་ད་ལྟ་ཨེཌ་མི་ཤན་ལ་ར། ཨེཌ་མི་ཤན་དེ་སྐབས་དེ་གལ་ཆེན་པོ་ཆགས་འདུག་ཨེཌ་མི་ཤན་དེ་དང་པོ་ཨེཌ་མི་ཤན་ག་རེ་གལ་ཆེན་པོ་ཆགས་འདུག་ན། ང་ཚོ་གི་མཐོ་སློབ་ཡག་པོ་རག་མ་རག་དེ་ཕྲུ་གུ་གི་མི་ཚེ་གལ་ཆེན་པོ་ཆགས་ར། དེ་བཞིན་དུ་མ་སུ་རིའི་སློབ་གྲྭ་ནས་ཕེབས་པའི་སློབ་མ་རྟ་མགྲིན་དབང་རྒྱལ་ལགས་ཀྱིས་བརྗོད་དོན་དུ། འཛམ་གླིང་འདིའི་ཐོག་གི་རྒྱལ་ཁབ་ཅིག་དང་ཚོགས་པ་ཞིག་མི་སྒེར་སུ་ཡིན་རུང་རང་ཉིད་ཀྱི་ཡར་རྒྱས་དང་མི་ཚེ་འདིའི་བདེ་སྐྱིད་ཀྱི་རྩ་བ་ནི་ཤེས་ཡོན་སློབ་གསོ་ལ་རག་ལས་ཡོད་པས། ཤེས་ཡོན་སློབ་གསོ་གོང་འཕེལ་དུ་བཏང་སྟེ་མ་འོངས་པའི་མདུན་ལམ་ཡག་པོ་ཞིག་འཚོལ་དགོས་པ་ལ། དང་པོ་འཛིན་གྲྭ་12་ཐོན་པའི་རྗེས་སུ། གཙུག་ལག་སློབ་གྲྭ་ཆེན་མོ་ཡག་ཤོས་ཤིག་གི་ནང་དུ་འཛུལ་ཞུགས་བྱ་ཐུབ་རྒྱུ་ནི། ལོ་ཆུང་ཕྲུ་གུ་ཚོ་དང་ཕ་མ་རྣམས་ཀྱི་ཕྲག་ཏུ་བབས་པའི་འོས་འགན་གལ་ཆེན་ཞིག་ཡིན་ཞེས་བརྗོད་ཡོད། དེ་ནས་ལྡི་ལིའི་བོད་མིའི་སྐུ་ཚབ་དོན་གཅོད་ཁང་གི་ཤེས་ཡོན་སྡེ་ཚན་དང་། ལྡི་ལིའི་སློབ་ཕྲུག་ཚོགས་པའི་ཚོགས་མི་དང་། ལྡི་ལིའི་བོད་ཁྱིམ་ན་གཞོན་སྡོད་ཁང་བཅས་ཀྱིས་ལོ་རེ་བཞིན་ལྡི་ལིའི་མཐོ་སློབ་ཁག་ལ་འཛུལ་ཞུགས་བྱེད་པའི་བོད་རིགས་སློབ་མ་རྣམས་ལ་ལམ་སྟོན་དང་རོགས་རམ་བྱེད་ཀྱི་ཡོད་པ་རེད། དེའི་སྐོར་ལ་ལྡི་ལིའི་སློབ་ཕྲུག་ཚོགས་པའི་ཚོགས་མི་བསྟན་འཛིན་འཇིགས་བྲལ་ལགས་ཀྱིས་བརྗོད་དོན། སྔོན་མ་ཁོ་རང་ཚོ་མཐོ་སློབ་ནང་ཐེངས་དང་པོ་འཛུལ་བའི་སྐབས་སུ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་མང་པོ་ཞིག་འཕྲད་སོང་ཟེར་ར། ཨ་ནི་ད་འདི་དཀའ་ངལ་འདི་མར་སེལ་ཐབས་བྱས་བཞིན་དུ་ང་རང་ཚོའི་ཚོགས་པ་འདི་གཅིག་བཙུགས་དགོས་རྒྱུ་མཚན་དང་པོ་ཆགས་ཀྱི་ཡོད་རེད། ཨ་ནི་འདི་ནང་ལ་ང་རང་ཚོའི་གི་དམིགས་བསལ་ད་ལྟ་ལྡི་ལི་ནང་ལ་ཕྲུ་གུ་འཛུལ་ཞུགས་བྱེད་མཁན་མང་པོ་ལོ་ནས་ལོ་དུས་འཕར་བསྡད་ཀྱི་འདུག་བྱས་ཙང་ཨ་ནི་ཕྲུ་གུ་ཚོ་ལ་རོགས་པ་བྱེད་ཡ། འདི་རོགས་པ་བྱེད་ཡ་ནང་ལོགས་ལ་དམིགས་བསལ་གྱི་ང་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ང་ཚོས་ད་ལྟ་Foreign Registry ལབ་ནས་ཅིག་ཡོད་རེད། Foreign Quota གི་སི་ཊུ་ཌེན་ཊི་གི་ད་ལྟ་ལའིན་འགྲོ་ཡོད་རེད། འོ་ནང་ལོགས་ལ་ང་ཚོས་ཀྱི་ཕྲུ་གུ་གསར་པ་ཚོ་སླེབས་དུས་ཙམ་པ་ལ་དམིགས་བསལ་གྱི་ཀོ་ལེཇ་ལ་འཛུལ་བའི་སྐབས་སུ་ལ་ཕོམ་ག་རེ་ག་རེ་རྒྱག་དགོས་རེད། ཌོ་ཁུ་མེན་ཊི་ག་རེ་ག་རེ་དགོས་རེད། ཨ་ནི་དམིགས་བསལ་གལ་ཆེ་ཤོས་འདི་ག་རེ་ཆགས་ཀྱི་འདུག་ཟེར་ན། ཕ་གིའི་ང་ཚོ་གི་འགན་འཛིན་Foreign Office གི་ཌིན་ལབ་རོ། ཌིན་འགྲམ་འགྲོ་བྱས་ང་རང་ཚོའི་དམིགས་སུ་བཀར་ནས་མཉམ་དུ་བསྡད། ཌིན་མཉམ་དུ་སྐད་ཆ་བཤད། ཨ་ནི་ག་རེ་ལབ་ཀྱི་རེད་ཟེར་ན། ཕྲུ་གུ་འདི་ལ་ཀོར་སི་འདི་འདི་རེད་ཤག་ང་ཚོའི་ཀོར་སི་འདི་པ་ཡ་ལ་སྐུ་མཁྱེན་ཀོ་ལེཇ་ཡག་པོ་ཞིག་སྤྲད་རོགས་གནང་དང་། ཕྲུ་གུ་འདི་གི་བརྒྱ་ཆ་ག་ཚོད་རེད་ཤག་འདི་གི་གཞི་བཟུང་ལ་ཅིག་ལྟ་གི་རེད། ཌིན་གི་བརྒྱ་ཆ་འདི་ཡག་པོ་ཡོད་ན་ང་ཚོས་ཀྱི་ཤུགས་ད་དུང་མང་རྒྱག་ཐུབ་ར། བྱས་ཙང་ཨ་ནི་འདུག་སེ་ཕྲུ་གུ་མང་པོ་ཞིག་ད་ལྟ་བར་དུ་ཨེཌ་མི་ཤན་ཚང་མ་ཡག་པོ་འགྲོ་བསྡད་ཡོད་རེད། དེ་ནས་ལྡི་ལིའི་བོད་ཁྱིམ་ན་གཞོན་སྡོད་ཁང་གི་འགན་འཛིན་ཚེ་རིང་སྒྲོལ་མ་ལགས་ཀྱིས་ལྡི་ལིའི་མཐོ་སློབ་ལ་འཛུལ་ཞུགས་བྱེད་པའི་སྐབས་སུ་ཡིག་ཆ་གང་དག་དགོས་པ་དང་། ལོ་རེར་སློབ་ཡོན་ག་ཚོད་འབུལ་དགོས་མིན་གྱི་ཐད་ལ་གསུངས་དོན། ང་ཚོ་ད་ལོ་དམིགས་བསལ་གྱི་ག་རེ་འདུག་ཟེར་ན། ང་ཚོ་RC་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་འདི་ཡིན་དུས་ག་ནས་འདི་ཏག་ཏག་མེད་དུས་ག་ནས་འདི་གཅིག་འགྲིག་གི་མི་འདུག་དེ་ནས་མེ་ཌི་ཀལ་ཨིན་ཤོ་རན་སི། འདི་ཡིན་གཅིག་མིན་གཅིག་ཅིག་དགོས་ཀྱི་འདུག་འདི་མེད་ན་དེ་ཚུད་ཀྱི་མི་འདུག་བྱས་ཙང་ང་ཚོ་བོད་ཕྲུག་ཁྱིམ་སྡེ་དེ་ཚོ་མེ་ཌི་ཀལ་ཨིན་ཤུ་རན་སི་སི་ཀོ་ལར་ཤིབ་ཀྱི་དེའི་གི་འདི་བྱས་བྱས་ངས་ཕྱག་བྲིས་ཅིག་ཕུལ་དགོས་དུས་འདི་འགྲིག་གི་འདུག་བྱས་ཙང་གཞུག་མ་ང་ཚོ་དེ་འཛུལ་ཞུགས་གནང་དུས་ག་ནས་དཔེར་ན་སྨན་རྩིས་ཁང་ནས་ཡིན་ནའི་ག་བ་ནས་ཡིན་ནའི་མེ་ཌི་ཀལ་ཨིན་ཤུ་རན་སི་འདི་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཀོ་ལེཇ་སོ་སོའི་གི་སློབ་ཡོན་ག་ཚོད་ཡིན་ན་མང་ཤོས་20000་དེ་འདྲས་རེད་ཤག་འདི་སློབ་ཡོན་ཁག་ཁག་རེད་ཤག་ད་18000། དེ་ནས་ད་ལྟ་ད་ལོ་ཆ་བཞག་ན་ཉུང་ཤོས་དེ་7000་དེ་འདྲས་རེད་ཤག་བདུན་ནས་18 19 20 མང་ཤོས་20། དེ་ཡིན་དུས་ག་ནས་ད་ལྟ་ལྷོ་ཕྱོགས་དང་དེ་ཚོའི་རྩིས་བྱས་ན་ང་ཚོ་དེ་ཉུང་བ་ཡོད་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མ་མགུར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། སངས་རྒྱས་རྒྱ་མཚོ་ལགས་ཐུགས་རྗེ་ཆེ། རྒྱ་རིགས་དམངས་གཙོ་དོན་གཉེར་བ་ལིའུ་ཞའོ་པོ་འདས་པོ་དང་བོད་དོན་བར་འབྲེལ་བ་བྱུང་སྟངས་ལ་སྤྱི་ཚེས་15་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་དྲན་གསོ་དང་སྦྲགས་ཁོང་ལ་མྱ་ངན་གུས་འདུད་ཞུ་རྒྱུ་གི་ཚོགས་ཆེན་ཞིག་ཚོགས་གནང་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ཧྥི་ལ་ཤིང་ཞེས་པ་ལ་སྐུ་ཞབས་ལིའུ་ཞའོ་པོ་ལ་མྱ་ངན་རྗེས་དྲན་ཞུས་པ་གི་ཚོགས་ཆེན་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་དང་ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ། དགེ་འདུན་པ་རྒྱ་རིགས་མཁས་དབང་ཁག་བཅས་མི་གྲངས་500་ལྷག་མཉམ་ཞུགས་གནང་སྟེ། ཕྱི་ལོ་2010་ལོ་ལ་ནོ་བེལ་ཞི་བདེ་གི་གཟེངས་རྟགས་བཞེས་མཁན་དང་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ལིའུ་ཞའོ་པོ་དགོངས་པ་རྫོགས་པ་ལ་མྱ་ངན་དང་། རྗེས་ཤུལ་ནང་མི་རྣམས་ལ་གདུང་སེམས་མཉམ་སྐྱེད་གནང་འདུག་ཚོགས་འདུ་དེ་ནི་ནིའུ་ཡོག་གྲོང་ཁྱེར་ནང་གི་རྒྱ་རིགས་དམངས་གཙོ་དོན་གཉེར་ཚོགས་པ་ཐུན་མོང་ནས་གོ་སྒྲིག་གནང་བ་ཞིག་ཡིན་འདུག་སྐབས་དེར་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་གིས་ལིའུ་ཞའོ་པོ་གིས་འཚེ་མེད་ཞི་བའི་གི་འཐབ་རྩོད་ཀྱི་སྙིང་སྟོབས་ལ་གདེང་འཇོག་གནང་བ་དང་འབྲེལ། ཁོང་ཐོག་མར་བོད་པ་དང་འབྲེལ་བ་བྱུང་སྟངས་དྲན་གསོ་གནང་བ་མ་ཟད། གོང་ས་མཆོག་ནས་ལིའུ་ཞའོ་པོ་ལ་གཟིགས་པ་ཆེན་པོ་ཇི་ལྟར་མཛད་སྐོར་དང་། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་ལིའུ་ཞའོ་པོ་སྐུ་ཚེ་མ་ཟིན་པར་ཡིད་སྐྱོ་བོ་གི་གནས་ཚུལ་ཐོན་པ་ལ་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ནས་དམ་པ་ཁོང་གི་སྐུ་མདུན་གཙོས་ཤུལ་ལུས་ནང་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཞུས་གནང་སྐོར་གསུངས་པ་མ་ཟད། གོང་ས་མཆོག་ནས་ལ་དྭགས་ནས་བསྩལ་བའི་མྱ་ངན་གསུང་འཕྲིན་དབྱིན་ཡིག་ནང་སྒྲོག་སྦྱང་ཞུས་འདུག་བཞུགས་སྒར་རྡ་རམ་ས་ལ་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་རྒྱ་རིགས་རྩོམ་པ་པོ་གྲགས་ཅན་ལིའུ་ཞའོ་པོ་གི་ཆེད་གདུང་སེམས་མཉམ་སྐྱེད་ཀྱི་མར་མེ་ཁྲོམ་སྐོར་གྱི་ལས་འགུལ་སྤེལ་བའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་རྒྱ་རིགས་དམངས་གཙོ་དོན་གཉེར་བ་སྐུ་ཞབས་ལིའུ་ཞའོ་པོ་མཆོག་འདས་གྲོངས་སུ་གྱུར་བར་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གིས་གདུང་སེམས་མཉམ་སྐྱེད་ཀྱི་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་གནང་སོང་། དེ་ཡང་ཕྱི་ལོ་2017་ཟླ་བ་7་པའི་ཚེས་14་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་93་ལས་འགུལ་ཁང་། བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡི་གོ་སྒྲིག་འོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་རྒྱ་རིགས་དམངས་གཙོ་དོན་གཉེར་བ་སྐུ་ཞབས་ལིའུ་ཞའོ་པོ་འདས་གྲོངས་སུ་གྱུར་བར་གདུང་སེམས་མཉམ་སྐྱེད་མཚོན་ཆེད་རྡ་ས་མེག་གྷན་སྣུམ་འཁོར་འབབ་ཚུགས་ནས་བོད་ཁྱིམ་ཉིན་མོའི་སློབ་གྲྭའི་མདུན་ཐང་བར་བོད་རིགས་སེར་སྐྱ་མི་མང་གཙོ་བོར་གྱུར་བའི་ཐའེ་ཝན་རྒྱ་རིགས་པ་ཁག་ཅིག་མཉམ་ཞུགས་ཀྱིས་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་གནང་སོང་། སྐབས་དེར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་ཚེ་རིང་སྒྲོལ་མ་ལགས་ཀྱིས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡི་བསྒྲགས་གཏམ་སྙན་སྒྲོན་གནང་བའི་ནང་གསལ། ཚོགས་པ་ལྔ་ནས་སྐུ་ཞབས་ལིའུ་ཞའོ་པོ་འདས་གྲོངས་སུ་གྱུར་བར་ཁོང་གི་ནང་མི་ཚོར་ཐུགས་གསོ་དང་སྨོན་འདུན་ཡོད་ཅེས། སྐུ་ཞབས་ལིའུ་ཞའོ་པོ་འདས་གྲོངས་སུ་སོང་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། ངས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡི་གདུང་ཤུགས་དྲག་པོའི་ངང་ངག་བསྡམས་ནས་མྱ་ངན་ཞུ་རྒྱུ་དང་ཆབས་ཅིག་ཁོང་གི་སྐུ་ཟླ་ལིའུ་ཞའོ་པོ་ལིའུ་ཞའོ་སོགས་ནང་མི་སྤུན་མཆེད་རྣམས་ལ་ཐུགས་གསོའི་འཚམས་འདྲི་ཞུ་རྒྱུ་ཡིན། ཡང་ཁོང་གིས་སྐུ་ཞབས་ལིའུ་ཞའོ་པོ་ནི་རྒྱ་ནག་ནང་རང་དབང་འཐབ་རྩོད་བྱེད་མཁན་ཞིག་ཡིན་པ་ཙམ་དུ་མ་ཟད། བོད་དོན་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་དང་། ཁོང་ལ་རང་དབང་འདོད་མོས་ཀྱིས་དུས་ཐོག་སྨན་བཅོས་གནང་མ་ཐུབ་པ་དེ་རྒྱལ་སྤྱིའི་འཐུས་ཤོར་ཞིག་ཡིན་པ་དང་། ཁོང་གི་བཟའ་ཟླ་རང་དབང་ལུང་པའི་ནང་འགྲོ་སྐྱོད་ཆོག་པའི་རེ་འདུན་འདི་ལྟར་བཏོན་གནང་སོང་། སྐུ་ཞབས་ལིའུ་ཞའོ་པོ་འདས་གྲོངས་སོང་བ་ནི། རྒྱལ་སྤྱི་ཡི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་ལ་དོ་དམ་གྱི་གནོན་ཤུགས་སྤྲོད་མ་ཐུབ་པའི་འབྲས་བུ་ཞིག་ཡིན་པ་དང་། མཐའ་དོན་འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་དང་སྲིད་གཞུང་གིས་རྒྱ་ནག་གཞུང་ལ་དོ་དམ་གྱི་གནོན་ཤུགས་སྤྲད་དེ། ང་ཚོ་ཁོང་གི་སྐུ་ཟླ་ལིའུ་ཞའོ་རྒྱ་ནག་གི་བཙན་དབང་འོག་ནས་ཐར་ནས་རང་དབང་མཁའ་དབུགས་ངུབ་པའི་ཕྱི་རྒྱལ་ཡུལ་གྲུ་ཞིག་ལ་འགྲོ་སྐྱོད་ཐུབ་ཆེད། རྒྱལ་སྤྱིའི་སྤྱི་ཚོགས་ནང་རྒྱབ་སྐྱོར་ཡོང་བའི་རེ་འདུན་ཞུ་རྒྱུ་ཡིན། དེ་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཕྱི་དྲིལ་འགན་འཛིན་ཉི་མ་གཡང་འཛོམས་ལགས་ཀྱིས་བརྗོད་དོན་ལ། ད་ཡིན་ནའི་གི་ད་རྒྱ་ནག་གཞུང་གིས་ག་རེ་གསུང་གི་ཡོད་ལབ་ན་ཡོད་ད་ལིའུ་ཞའོ་པོ་འདི་གལ་སྲིད་ ཕྱི་རྒྱལ་ལ་ཕེབས་ན་ཁོ་ཕེབས་ཡ་གི་ནུས་པ་དེ་མི་འདུག་ལབ་ནས་གསུང་གི་ཡོད་རེད། ཡིན་ནའི་གི་འཇར་མན་ཌོག་ཊར་གཉིས་དེ་ག་རེ་གསུང་གི་ཡོད་ལབ་ན། ཕྱི་རྒྱལ་ལ་ཕེབས་ན་ཁོ་ཕེབས་ཡ་གི་ནུས་པ་འདུག་གསུང་གི་ཡོད་རེད། ད་ཡིན་ནའི་ད་རྒྱ་ནག་གི་དམར་ཤོག་ལྟ་བ་ཡིན་དུས་ད་ཁོ་ཚོས་གི་འདི་མི་དེ་ཉེན་ཁ་ཚ་པོ་ཞེ་པོ་མཐོང་དུས་ཁོ་རང་རང་ཚོས་གི་བདག་པོ་རྒྱག་ཁོ་རང་རང་ཚོས་གི་ད་ཉོས་ནས་ད་མེད་པ་བཟོ་ཡ་དེ་ད་འདི་བྱེད་དུས་ཁོ་ད་འདི་ལ་ག་ལབ་ན་ད་རྒྱ་ནག་གཞུང་གིས་ད་མི་གཅིག་བསད་པ་དང་གཅིག་པ་རེད་ད་འདི་ལ་ལིའུ་ཞའོ་པོ། ཡང་ལས་འགུལ་ནང་མཉམ་ཞུགས་གནང་མཁན་བདེ་སྐྱིད་ལྷ་མོ་ལགས་ཀྱིས་བསམ་ཚུལ་བརྗོད་དོན་ལ། ལིའུ་ཞའོ་པོ་ཁོ་རང་གཙོས་པ་ཡིན་ན་སྤྱིར་བཏང་རྒྱ་ནག་ནང་ལ་ཡིན་ན་རེད། བོད་ནང་ལ་ཡིན་ན་རེད། སོ་སོ་དམངས་གཙོ་དང་རང་དབང་གི་ཆེད་དུ་ལས་འགུལ་སྤེལ་བསྡད་མཁན་ཅིག་རེད། འདི་ཕྱིན་ནས་ཨ་ནི་ང་ཚོ་ཚང་མ་འདི་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཁོ་རང་ལ་འདི་ག་རེ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཁོ་རང་ལ་གུས་ཞབས་དང་ཚུལ་ཨ་ནི་ང་ཚོ་ལས་འགུལ་འདི་སྤེལ་བ་ཡིན། སྐུ་ཞབས་ལིའུ་ཞའོ་པོ་ལགས་འདི་ལོ་དགུང་ལོ་61ལ་སླེབས་ཀྱི་ཡོད་པ་དང་། ཁོང་གིས་རྒྱ་ནག་གཞུང་དང་ཆབ་སྲིད་ཀྱི་ལྟ་བ་མ་མཐུན་པའི་དབང་གིས་ཕྱི་ལོ་2009ནས་ལོ་11རིང་བཙོན་འཇུག་འོག་ཚུད་ཡོད་པ་དང་། འདི་ལོ་སྤྱི་ཟླ་5པ་ཙམ་ནས་ཁོང་ལ་བཅོས་ཐབས་དཀའ་བའི་མཆིན་པའི་སྐྲན་ནད་དབང་གིས་ཕྱི་ལོ་2017ཟླ་བ་7པའི་ཚེས་13ཉིན་སྨན་བཅོས་ཀྱི་དྲག་སྐྱེད་མ་བྱུང་བར་འདས་གྲོངས་སུ་གྱུར་ཡོད་པ་རེད། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་གཡུང་ལྷ་མོ་ལགས་ཀྱིས་བཞུགས་སྒར་ཕོ་བྲང་དུ་གླིང་ག་སྐོར་ལམ་དུ་མ་སྐུལ་དང་བླངས་ཀྱི་ཐོག་ནས་གཙང་མ་བཟོ་བཞིན་པའི་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ལེ་ཚན་འདིའི་ཐོག་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་དམིགས་བསལ་གྱི་སྤྱི་ཚོགས་དང་བླངས་ཞབས་ཞུ་བ་ཞིག་ངོ་སྤྲོད་ཞུ་གི་ཡིན། ཁོ་རང་ཡིན་ན་རྡ་རམ་ས་ལ་བཞུགས་མཁན་ཨ་ཅག་དབྱངས་ལྷ་མོ་ལགས་རེད། ཨ་ཅག་དབྱངས་ལྷ་མོ་ལགས་ཁོ་རང་སྒེར་ལ་དུས་རྒྱུན་ལས་ཀ་མང་པོ་ཅིག་ཡོད་རེད་དེ། དེ་ཚོ་ཕར་བཞག་ནས་མ་སྐུལ་དང་བླངས་ཐོག་ནས་དུས་རྒྱུན་དུ་གླིང་སྐོར་གྱི་ལམ་ཁ་དང་ཨ་ནི་ཕོ་བྲང་གི་གཡས་གཡོན་དེ་ཚོ་ཁོ་རང་གིས་གཙང་མ་བཟོ་གི་ཡོད་རེད། གླིང་སྐོར་ལམ་ཁ་མི་ཁག་ཅིག་གིས་གད་སྙིགས་གང་བྱུང་དུ་གཡུགས་ཡོད་ཀྱང་། གད་སྙིགས་དེ་དག་ཨ་ཅག་དབྱངས་ལྷ་མོ་ལགས་ཀྱིས་རེ་རེ་བཞིན་ལག་པས་སྒྲུག་བཞིན་ཡོད་པ་རེད། ཨ་ཅག་ལགས་ཁོང་གིས་དུས་ཡུན་ལོ་3ལྷག་ཙམ་རིང་། ཁོར་ཡུག་གཙང་མ་བཟོ་དགོས་པའི་རྒྱུ་མཚན་གཅིག་ནི། ཐེངས་གཅིག་གོང་ས་མཆོག་གི་བཀའ་སློབ་ནང་། ངས་འཛམ་བུ་གླིང་གི་དབུ་ཁྲིད་རྣམས་ལ། ཁོར་ཡུག་གཙང་མ་བཟོ་དགོས་པ་རེད་ཅེས་མང་པོ་བཤད་ཀྱི་ཡོད་པ་རེད། ཡིན་ན་ཡང་། ཁོང་ཚོས། ཏཱ་ལའི་བླ་མ་ཁྱེད་རང་གི་སྡོད་ས་གཡས་གཡོན་དེ་ཚོ་གཙང་མ་མི་འདུག་བ་ལབ་ན། ང་ངོ་ཚ་པོ་ཡོང་ས་རེད་ཟེར་བའི་བཀའ་སློབ་དེ་སེམས་ལ་བཅངས་ནས་ཁོར་ཡུག་གཙང་མ་བཟོ་གི་ཡོད་ཅེས་འགྲེལ་བརྗོད་གནང་སོང་། གླིང་སྐོར་གཙང་མ་བཟོ་ཡ་དེ་ང་རང་ད་འདི་ང་གླིང་སྐོར་འགྲོ་བའི་ཞོར་ལ་ནི་སོ་སོ་གི་གཅིག་ཟེར་དུས་ཚོགས་བསགས་སྒྲིབ་སྦྱོང་རང་དུས་སུ་ཡོང་གི་རེད་བསམ་འདུག་གཉིས་ཟེར་དུས་རྒྱལ་བ་རིན་པོ་ཆེ་བཞུགས་ས་ལ་ནི་སོ་སོ་གཙང་མ་ཆགས་ན་གཙང་མ་ཡོང་བྱུང་ན་སོ་སོ་ཡིན་ན་སྐྱིད་པོ་འདུག་ལྷ་བླ་མ་ག་རེ་ག་རེ་ཡིན་ན་གསུང་གི་འདུག་བ། དུས་ནམ་ཡང་སོ་སོ་གཙང་མ་བཟོ་ན་ཡག་པོ་ཡོད་རེད། མི་སུ་ཡིན་ན་གསུང་གི་འདུག་ཨ་ནི་དེ་བྱེད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་སྔས་མ་དེ་འདྲས་གསུངས་སོང་། ང་ཚོ་ཕི་ར་རྡོ་རྗེ་གདན་རྡོ་རྗེ་གདན་གྱི་མཛའ་བོ་ཚོ་ལ་ཨེ་འདྲས་གསུངས་སོང་། ག་རེ་ཟེར་ན། ད་རྟག་པར་ངས་ཁོར་ཡུག་གཙང་མ་བཟོ་དགོས་ད་ཁོར་ཡུག་གཙང་མ་བཟོ་དགོས་ད་དེ་འདྲས་གསུངས་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ལ། ཏཱ་ལའི་བླ་མ་ཁྱེད་རང་བཞུགས་ས་གཙང་མ་མི་འདུག་ག་གསུངས་སོང་། དེ་འདྲས་དུས་རྒྱལ་བ་རིན་པོ་ཆེ་གིས་ད་ང་དེ་འདྲས་གསུངས་དུས་ང་རང་ངོ་ཚ་ཉེན་འགྲོ་ཙིག་ཤེས་སོང་། དེ་འདྲས་གསུངས་སོང་། ཨ་ནི་དེ་ཡིད་ལ་བཅངས་ནས་རྟག་པར་ཞིག་ངས་གཙང་མ་བཟོ་ཡོད། ཨ་ནི་མི་ཚང་མ་གླིང་སྐོར་ལ་གཅིག་ཟེར་དུས་གླིང་སྐོར་མི་ང་རང་གཙང་མ་བཟོ་ན་མི་གཞན་པས་ཀྱི་གཙང་མ་མི་ཡུག་ལས་དྲག་གྱུར་བསམ་ད་དེ་ནི་ཁོང་ཚོ་གི་སེམས་འགུལ་ཐེབས་ནས་གཅིག་བྱས་ན་གཙང་མ་ཉུང་ཉུང་བཟོ་ནས་ཁོང་ཚོ་བཟོ་གི་མི་ཡག་བསམ་དེ་འདྲས་དྲན་གྱི་འདུག་ཡག་པོ་ཞིག་འདུག་ལ། ཨ་ཅག་དེ་ནི་ཕོ་ཁོ་རང་སེམས་ཤུགས་དེ་མ་དེ་འདུག་ད་དེ་འདྲས་སྤྱི་ཚོགས་ཡག་པོ་རེད་པ། ཁོ་ཞབས་ཞུ་ཟེར་དེ་ད་གཙང་སྦྲའི་འཕྲོད་བསྟེན་རེད། དེ་རིང་ཁ་སང་ནི་དུས་ཚོད་ཀྱི་འཕྲོད་བསྟེན་འདི་གལ་ཆེ་བོ། མི་འདྲ་མ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། འདི་ཕོ་བྲང་གཡས་གཡོན་དེ་ཚོ་ཡག་པོ་ཞིག་འདུག་ལ། ཨ་ཅག་དེ། ད་ཨ་ཅག་དབྱངས་ལགས་ཀྱིས་སྔོན་མ་སྔོན་མ་ནས་གཙང་མ་བཟོ་གི་རེད། ད་བཟོ་ནས་ལོ་མང་པོ་འགྲོ་གི་རེད། ནི་ཁོ་རང་སེམས་པ་ཡང་དཔེ་ཡག་པོ་ཡོད་རེད། ག་དུས་ན་ལ་ཞོགས་ཀས་སྔ་པོ་ནས་ཅིག་ཉི་མ་གཅིག་ལ་ཐེངས་མ་གཉིས་གཉིས་འགྲོ་གི་རེད། གོ་ནི། ཁོ་རང་དང་བླངས་ཐོག་ལ་གླ་ཕན་གྱི་མེད་པ་ནི་དང་བླངས་ཐོག་ནས་འདི་འདྲ་འགྲོ་གི་རེད། ཨ་ཅག་མོ་རང་མི་དཔེ་མ་སྲིད་པའི་གི་ད་ལྟ་ན་ང་ཚོའི་འདུག་བལྟས་པ་ན་ལོ་གཅིག་གཉིས་ཀྱི་འགྲོ་བ་ཡོད། དེ་འདྲ་བྱས་ནས་དཔེ་མ་སྲིད་པའི་གི་དེ་འདྲའི་གད་སྙིགས་དེ་ཚོ་གཙང་མ་བཟོས་ནས་སྒྲུག་ཡག་རེད། ཁྱི་དེ་འདྲའི་དང་བ་ཕྱུགས་དེ་འདྲའི་ལ་གཅིག་དེ་གད་སྙིགས་ཟ་ལོང་བ་དེ་ཚོ་སྒྲུག་ནས་སྤྲད་ཡག་དང་དེ་འདྲའི་མོ་རང་དཔེ་མ་སྲིད་པའི་གི་གཅིག་ད་དེ་རིང་ཁ་སང་མི་ཁོ་དེ་འདྲ་ག་ཚོད་ན་ཚ་དེ་ག་ཚོད་ཡོད་གི་དེ་འདྲའི་གཟུགས་པོ་ལ་ལག་པ་འཇུ་ཡག་ཁག་པོ་བྱེད་ཀྱི་འདུག་བ་ལ། ད་མཇུག་ཏུ་རྣམ་པ་ཚོ་ལ་རེ་སྐུལ་ཞུ་རྒྱུ་ཞིག་ལ། ཁྱེད་རང་ཚོས་གལ་སྲིད་ཨ་ཅག་དབྱངས་ལགས་ནང་བཞིན་གཞན་གྱིས་གཡུགས་པའི་གད་སྙིགས་དེ་ཚོ་ཡར་སྒྲུག་མ་ཐུབ་པ་ཡིན་ནའི། ཁྱེད་རང་ཚོ་གི་གད་སྙིགས་དེ་ག་ས་ག་ལ་མ་གཡུག་གནང་ཞུ་ཡས་ཡིན། དེ་རིང་ང་ཚོ་དེ་དུས་ཚོད་ཀྱི་རྐྱེན་པས་ལེ་ཚན་དེ་འདི་ནས་མཚམས་བཞག་གི་ཡིན། རྣམ་པ་ཚོས་ལེ་ཚན་དེ་གསན་གཟིགས་གནང་བར་བཀའ་དྲིན་ཆེ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། གསན་གཟིགས་ལྷན་རྒྱས་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོ་རྗེས་མ་གི་ལས་རིམ་ནང་མཇལ་ཡོང་། ཐུགས་རྗེ་ཆེ།